61ལ་གཟིགས་ཨ། ཤོག་གྲངས་161། ཁ་སང་མཚམས་འདི་རེད་འདུག་བ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ཡན་ཆད་ཚར་རེད། ད་དེ་ནས་ལྔ་པ། ཨཱརྱ་བྷ་དྲའི་རྩིས་གཞུང་ལས་བཤད་པའི་གོ་ལའི་འཁོར་འགྲོས་ཟེར། ད་མར་ལས་ལྷག་ལྷག་དེ་ཚོ་རོབ་ཙམ་མར་ཞུས་བཞག་ན་རེད་བ། དུས་རབས་ལྔ་པའི་ནང་བྱོན་པའི་ནཱ་ལེནྡྲ། ད་འདི་ནཱ་ལེནྡྲ་གི་རེད་འདུག་བ། དུས་རབས་ལྔ་པའི་ནང་བྱོན་པའི་ནཱ་ལེནྡྲ་ཡི་སྐར་རྩིས་རིག་པའི་མཁས་པ་ཨཱརྱ་བྷ་དྲ་ཞེས་པ་དེས་ཆོས་མངོན་པ་དང་དུས་འཁོར་གྱི་གཞུང་སོགས་ལས་བཤད་པའི་རྣམ་གཞག་དང་ཚུལ་མི་འདྲ་བ། དེ་རྟགས་གཅིག་བརྒྱབ། ཚུལ་མི་འདྲ་བ། ཆོས་མངོན་པ་ནས་བཤད་སྟངས་དང་ཡང་མི་འདྲ་བ། དུས་འཁོར་ནས་བཤད་སྟངས་དང་ཡང་མི་འདྲ་བ་ཅིག་ཡང་ཁོ་རང་གིས་དེ་འདྲ་ཞིག་གསུངས་བཞག་ལ། སྒོར་དབྱིབས། སྒོར་དབྱིབས་ཟེར་དུས་ཙམ་པ་དབྱིབས་སྒོར་སྒོར། དབྱིབས་རིལ་རིལ། དབྱིབས་སྒོར་སྒོར། སྒོར་དབྱིབས་ཅན་གྱི་སྐར་ཚོགས་ཀྱི་དབུས་སུ་ཟེར་དུས་ཙམ་པ་སྐར་མ་ཡོངས་རྫོགས་ཨ་ནི་རིལ་རིལ་ཡིན་པ་ཅིག་གསུང་གི་འདུག་བ། སྒོར་དབྱིབས་ཅན་གྱི་སྐར་ཚོགས་ཀྱི་དབུས་སུ། གཟའ་སྐར་གྱི་འཁོར་ལམ་གྱིས་བསྐོར་བའི་ནམ་མཁའི་དབུས་སུ། འབྱུང་བ་བཞི་ཡི་རང་བཞིན་ཅན་གྱི་ས་ཡི་གོ་ལ་གནས་ཤིང་། ད་དངོས་གནས་དྲང་གནས་འདི་ཚན་རིག་པ་དང་འདྲ་བོ་རེད་ཟེར། ད་འཛམ་བུ་གླིང་ལབ་ཡ་འདི་ང་རང་ཚོ་འདུག་སེ་ས་སྒང་ལ་བསྡད་ཡོད་བསམ་པ་རེད་ཅེས། ས་འདི་དཔེ་མར་འོག་འོག་ལ་ཡོད་པ། གཞན་དག་ཚང་མ་ཡར་ནམ་མཁའ་ཟེར་དུས་སྒང་ལ་ཡོད་པ་གོ་གི་འདུག་བ། ད་ཡིན་ནའི་ང་རང་ཚོ་ཕ་གི་གཅིག་གི་པར་དེ་ཚོ་བལྟས་ཡ་ཡིན་ན་ང་ཚོ་ཟླ་བ་གཅིག་གི་གཡས་གཡོན་སྟེང་འོག་མཐའ་སྐོར་ཚང་མ་ལ་ཨ་ནི་ནམ་མཁའ་བྱས། ཨ་ནི་ཟླ་བ་གཅིག་ལོགས་སུ་མཐོང་གི་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་སྡོད་སའི་གི་འཛམ་བུ་གླིང་འདི་ཡང་འོ་དེ་འདྲ་འདྲ་བོ་ཡོད་རེད། སྟེང་འོག་ལ་སོགས་པ་ཚང་མ་ནམ་མཁས་བསྐོར་བཞག་ཡོད་རེད། ཨ་ནི་འཛམ་བུ་གླིང་འདི་ཁོ་རང་འདུག་བྱས་ནས་བསྐོར་ག་རེ་ཟེར་དགོས་རེད། ནམ་མཁའི་གི་དབྱིངས་ཀྱི་དཀྱིལ་ལ་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡོད་རེད་ད། ཟླ་བ་ལ་ཕར་ཕྱིན་ནས་བལྟས་ན་འཛམ་བུ་གླིང་འདི་ཨེ་འདྲ་ཅིག་ཡོད་རེད་ད། བྱས་ཙང་འདི་ཟེར་དགོས་ད། འབྱུང་བ་བཞིའི་རང་བཞིན་ཅན་གྱི་ས་ཡི་གོ་ལ་གནས་ཤིང་། དེ་ཡང་དབྱིབས་ཟླུམ་པོ་ཏག་ཏག་རེད་འདུག་བ། འཛམ་བུ་གླིང་འདི་རིལ་རིལ་ཟླུམ་པོ་ཡིན་པར་བཤད་དེ། སློབ་དཔོན་དེ་ཉིད་ཀྱིས་མཛད་པའི་རྩིས་གཞུང་ཨཱརྱ་བྷ་དྲའི་ཡམ་ཞེས་པ་ལས། སྐར་ཚོགས་སྒོར་མོའི་དབུས་སུ་འཁོར་ལམ་གྱིས་ཡོངས་སུ་བསྐོར་བའི་ནམ་མཁའི་དབུས་ལ་ནི་ས་ཆུ་མེ་དང་རླུང་གི་རང་བཞིན་གྱི་ས་ཡི་གོ་ལ་ཀུན་ནས་ཟླུམ་པོ་ཉིད་ཅེས་འབྱུང་། ཡང་དཔེར་ན་གྲུ་ལ་ཞུགས་ནས་མདུན་དུ་བསྐྱོད་པའི་ཚེ་བརྟན་པར་གནས་པའི་རི་བོ་རྣམས་ལྡོག་ཕྱོགས་སུ་འགྲོ་བར་སྣང་བ་ལྟར། ས་ཡི་གོ་ལ་རང་ཉིད་ནུབ་ནས་ཤར་དུ་འཁོར་བའི་དབང་གིས་བརྟན་སྐར་རྣམས་ནམ་མཁའི་ཚངས་ཐིག་ལས་ཤར་ནས་ནུབ་ཏུ་འགྲོ་བ་ལྟར་སྣང་ཡང་། དོན་ལ་བརྟན་སྐར་རྣམས་འགྲོ་བ་མེད་པར་ཡང་བཤད་དེ། དེ་ཉིད་ལས། གྲུ་ལ་ཞུགས་ནས་མདུན་དུ་འགྲོ་བ་ན་རི་བོ་ལྡོག་ནས་འགྲོ་བར་མཐོང་བ་ལྟར། བརྟན་སྐར་རྣམས་ནི་ལང་ཀའི་མཉམ་ཐིག་ལས་ནུབ་ཏུ་འགྲོ་བ་ཉིད་ནི་དེ་བཞིན་དུ་ཞེས་སོ། འོ་ན་སྐར་མ་དེ་དག་འགྲོ་བ་མེད་ན་འཆར་བ་དང་ནུབ་པར་སྣང་བ་དེ་ཅི་ཡིན་ཞེ་ན། དཔེ་ཡག་པོ་འདུག་བ། སྐར་མ་ཟེར་དེ་ཡར་མར་འགྲོ་གི་ཡོད་མ་རེད། ད་ཡིན་ན་ཡང་སྐར་མ་དེ་ཤར་ཡ་ཡོད་རེད། ནུབ་ཡ་ཡོད་རེད། དེ་ག་འདྲ་རེད་ཟེར་ན། དེ་ཉིད་ལས། འཆར་བ་དང་ནི་ནུབ་པའི་རྒྱུ་མཚན་ནི། རྒྱུན་དུ་ཞོན་པའི་རླུང་ལ་བརྟེན་ནས་ནི། ས་གཞི་ཉིད་ནི་གཟའ་དང་བཅས་པ་ནི། ལང་ཀའི་ཚངས་ཐིག་ལ་ནི་འཁོར་བར་བྱེད་ཅེས། བརྟན་སྐར་རྣམས་འཆར་ནུབ་བྱེད་པའི་རྒྱུ་མཚན་ནི། ས་གཞི་གཟའ་དང་བཅས་པ་རླུང་ལ་བརྟེན་ནས། དེ་ཟེར་དུས་ས་གཞི་བྱས། ཨ་ནི་གཟའ་བྱས། དེ་གས་དེ་ཚང་མ་རླུང་ལ་བརྟེན་བསྡད་འདུག་བ། རླུང་གི་སྒང་ལ་ཨ་ནི་འདུག་སེ་ཡོད་བསྡད་པ་ཅིག་དེ་བརྟེན་ནས། ལྷོ་བྱང་གི་ཟེར་ནས་ད་ཕྱོགས་དེ་ལྷོ་དང་བྱང་གི་གནས་གཉིས་ལྟེ་བར་བྱས་པའི་དབུས་ཀྱི་ཚངས་ཐིག་ལ་རང་འཁོར་རྒྱག་ཞིང་འཁོར་བའི་དབང་གིས་ཡིན་པར་གསུངས་ས། འོ་ཡ། འོ་ད་འདི་གཟའ་དེ་ཚོ་ཁོ་རང་ཁོ་རང་ཁ་ས་ས་གཞི་དང་གཟའ་དེ་ཚོ་ཁོ་རང་ཁོ་རང་འཁོར་བསྡད་ཡོད་རེད། འོ་དེ་འདྲ་ཟེར་གྱི་འདུག་བ། འདི་ཚན་རིག་པ་དང་མཐུན་པོ་འདུག་སྔོན་མ་ང་ཚོ་དེ་Mind and Life Conference ཚོགས་འདུ་ཅིག་ལ་ང་འདུག་བཅར་རྒྱུ་བྱུང་། དེ་དུས་ཚན་རིག་པ་ཅིག་འདུག་ད་ཁོ་གཟའ་སྐར་རིག་པ་མཁས་པ་རེད་འདུག་བ། བྱས་ཙང་ཀ་ཨ་ནི་ང་ཚོ་ནམ་རྒྱུན་སྣང་བ་ལ་སོ་སོ་འཛམ་བུ་གླིང་ལ་བསྡད། འཛམ་བུ་གླིང་དེ་འདུག་བསྡད་བསྡད་པ་འདྲ་པོ་ཞིག་མ་གཏོགས་འཛམ་བུ་གླིང་གནམ་གྲུ་ནང་བཞིན་འགྲོ་གི་ཡོད་པ་ཅིག་ཚོར་གི་ཡོད་མ་རེད་བ། རེད་བ། ང་ཚོ་སོ་སོ་འཛམ་བུ་གླིང་ལ་བསྡད། ད་སོ་སོ་ཕར་ཚུར་འགྲོ་དགོས་ཡོད་ན་ཨ་ནི་གནམ་གྲུ་ལ་ཞོན། གནམ་གྲུ་འདུག་འགྲོ་བསྡད་པ་ཅིག་མ་གཏོགས་གནམ་གྲུ་ཡོད་སའི་གི་འཛམ་བུ་གླིང་བསྡད་བསྡད་པ་འདྲ་བ་ཅིག་འདུག་བ། བྱས་ཙང་ཁོས་དེ་འདྲའི་ཟ། བསྡད་ཡོད་མ་རེད་ཟ། ང་ཚོ་ད་ལྟ་འགྲོ་བསྡད་ཡོད་རེད་ཟ། སོ་སོ་གནམ་གྲུ་ལ་འཛུལ་བ་ནང་བཞིན་འགྲོ་བསྡད་ཡོད་རེད་ཟ། འཛམ་བུ་གླིང་འདི་གནམ་གྲུ་ནང་བཞིན་རེད། ང་ཚོ་གནམ་གྲུ་ནང་བསྡད་པ་ནང་བཞིན་རེད། ད་འཛམ་བུ་གླིང་འདི་འདུག་སེ་མར་སྐོར་ཅིག་འགྲོ་བསྡད་ཡོད་རེད་ཟ། ཡིན་ནའི་ཡ་མཚན་པོ་རེད། ཁོ་འགྲོ་བསྡད་ཡོད་རེད་དེ་ང་ཚོ་སྒུལ་ཤུགས་ལོག་ནི་ག་ཡེ་བྱེད་ཀྱི་མི་འདུག་བ། འོ་ད་འདི་ཡིན་དུས་དེ། ཚངས་ཐིག་ལ་རང་འཁོར་རྒྱག་ཞིང་འཁོར་བའི་དབང་གིས་ཡིན་པར་གསུངས། ཡང་ཉི་འཛིན་དང་། ད་ཉི་མ་ཉི་འཛིན་དང་ཟླ་འཛིན་ཟེར་མཁན་ཅིག་ཡོང་གི་འདུག་བ། དེ་ག་འདྲ་རེད་ཟེར་ན། ཡང་ཉི་འཛིན་དང་ཟླ་འཛིན་ཇི་ལྟར་འབྱུང་ཚུལ་ཡང་གཞུང་དེ་ཉིད་ལས། སྒྲིབ་པར་བྱེད་དོ་ཟླ་བས་ཉི་མ་སྟེ། ས་གཞི་གྲིབ་ནག་ཆེན་པོས་ཟླ་བ་ཡང་ཞེས། གནམ་སྟོང་གི་ཚེ་ན་ཟེར། ང་རང་ཚོ་ཚེས་པ་30་ལ་འཁེལ་གྱི་རེད། གནམ་སྟོང་ལབ་ན་རེད་བ། ཚེས་པ་15་ལ་ཡ་ནི་ཟླ་བ་ཉ་གང་བ་རེད་བ། ཚེས་པ་30་ལ་ཟླ་བའི་དཀར་ཆ་གང་ཡང་མེད་པ་སྟོང་སང་ཅིག་རེད་བ། དེ་ཡིན་པ་ཡིན་དུས་གནམ་སྟོང་ལབ་ཡ་དེ་རེད། གནམ་སྟོང་གི་ཚེ་ན། ཟླ་བས་ཉི་མ་སྒྲིབ་པར་བྱེད། ད་ཟླ་བ་དེ་གིས་ཉི་མ་བཀག་གི་ཡོད་རེད། ཟླ་བས་ཉི་མ་བཀག་ཡོང་དུས་ཨ་ནི་ང་ཚོ་གིས་ཉི་མ་གཟའ་འཛིན་ཟེར་ཡ་འདྲ་པོ་དེ་འདྲ་བཤད་ནས་ད་ཉི་མ་རཱ་ཧུ་ལ་གི་གཟའ་རེད་ལབ་དགོས་རེད་བ། ད་དེ་ནོར་ད། ཉི་མ་སྒྲིབ་པར་བྱེད་ཅིང་། ཉ་ལ་ཟེར་ཡ་དེ་ཚེས་པ་15་རེད་བ། ཚེས་པ་15་ལ་ས་གཞིའི་གྲིབ་ནག་ཆེན་པོས་ཉི་མ་སྒྲིབ་པར་བཤད་པ་སོགས་གོ་ལའི་འཁོར་འགྲོས་དང་ཉི་འཛིན་གྱི་ཁྱད་པར་དང་རིང་ཐུང་། ཉི་ཟླ་གཟའ་འཛིན་སོགས་སྐར་རྩིས་དང་འབྲེལ་བའི་གནད་མང་པོ་ཞིག་ལ་དེང་རབས་ཀྱི་རྒྱུ་སྐར་རིག་པའི་ལྟ་ཕྱོགས་དང་ཤིན་ཏུ་མཐུན་པའི་གནད་མང་པོ་ཞིག་གསལ་བར་རྩིས་ཀྱི་ལམ་ནས་གཏན་ལ་ཕབ་པར་མཛད་དོ། བྱས། འོ་ད་འདི་ཡན་ཆད་དོན་ཚན་གཅིག་ཚར་ཤག་ག་རེ་རེད་དེ། ཨ་ཝ་བྷ་དྲའི་རྩིས་གཞུང་ལ་བཤད་པའི་གོ་ལའི་འཁོར་འགྲོས་འདི་རོབ་ཙམ་ཚར་སོང་ཡ། ད་དེ་ནས་164་འཇལ་བྱེད་ཀྱི་ཚད་དང་གྲངས་ཀྱི་རྣམ་གཞག་འདི་ཡང་ཅིག་བཤད་ན་ཡག་པོ་རེད། གྲངས་ཀ་རྩིས་སྟངས་ག་འདྲ་ག་འདྲ་ཡིན་མིན་དེ། མངོན་པ་དང་དུས་ཀྱི་འཁོར་ལོའི་གཞུང་སོགས་ལས་སྣོད་ཀྱི་འཇིག་རྟེན་གྱི་རྒྱ་ཁྱོན་དང་སྣོད་བཅུད་ཀྱི་འཇིག་རྟེན་ཆགས་པ་དང་གནས་པ་དང་འཇིག་པ་དང་སྟོང་པའི་ཡུན་ཚད་སོགས་གཏན་ལ་འབེབས་སྐབས། དེ་དག་འཇལ་བྱེད་ཀྱི་ཚད་ཀྱི་རྣམ་གཞག་རྒྱས་པར་གསུངས་ཤིང་། འཇལ་བྱེད་ཀྱི་ཚད་དེ་ལ་གཟུགས་ཀྱི་ཚད་དང་དུས་ཀྱི་ཚད་གཉིས་ཡོད་ལ། སྔར་བཤད་པ་ལྟར་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་རྩ་འགྲེལ་ལས་གཟུགས་ཀྱི་ཆུང་བའི་མཐར་ཐུག་པ་རྡུལ་ཕྲ་རབ་ཡིན་པ་དང་། དེ་བསགས་པ་ལས་རྒྱང་གྲགས་དང་དཔག་ཚད་འགྲུབ། མིང་གི་མཐར་ཐུག་པ་ཡི་གེ་ཡིན་ཞིང་། དེ་བསགས་པ་ལས་ཤོ་ལོ་ཀ་དང་རབ་བྱེད་དང་བསྟན་བཅོས་འགྲུབ། དུས་ཀྱི་ཐུང་བའི་མཐར་ཐུག་པ་དུས་མཐའི་སྐད་ཅིག་མ་ཡིན་པ་དང་། དེ་བསགས་པ་ལས་ཞག་དང་ཟླ་བ་དང་ལོ་དང་བསྐལ་པ་རྣམས་འགྲུབ་པར་གསུངས་སོ། བྱས། ད་གཟུགས་ཅན་གྱི་ཚད་བཤད་པ། ད་གཟུགས་ཅན་གྱི་ཚད་ཡིན་རྒྱུ་ཁ་སང་སྔོན་མ་ཡ་གི་སྒང་ལ་ཐོར་བྱས་ཁྲིད་ཚར་རེད། ཡིན་ན་ཡང་དེ་ལ་ཡ་རྡོག་རྡོག་རེ་བཟོས་བྱས་ཡག་པོ་འདུག་དེ་གཅིག་གཟིགས་ཡ། དེ་ལ་གཟུགས་ཀྱི་ཚད་བཤད་པ་ནི། རྡུལ་ཕྲ་རབ་བདུན་རེད་ད། རྡུལ་ཕྲ་རབ་བདུན་འདུས་པ་རྡུལ་ཕྲན་གཅིག་གི་ཚད་དང་། རྡུལ་ཕྲན་བདུན་ལ་ལྕགས་རྡུལ་གཅིག་ལྕགས་རྡུལ་བདུན་ལ་ཆུ་རྡུལ་གཅིག་ཆུ་རྡུལ་བདུན་ལ་རི་བོང་གི་རྡུལ་གཅིག་རི་བོང་གི་རྡུལ་བདུན་ལ་ལུག་རྡུལ་གཅིག་ལུག་རྡུལ་བདུན་ལ་གླང་རྡུལ་གཅིག་གླང་རྡུལ་བདུན་ལ་ཉི་ཟེར་གྱི་རྡུལ་གཅིག་བྱས་ནས་འདི་བར་དུ་གྲངས་ཀ་འདིའི་གོ་རིམ་བྱས་ནས་སྒང་ལ་བཤད་ཚར་རེད། ད་དེ་ནས་འཐོར་བསྡད་པའི་ནང་ནས་ཚུར་བསྡུས་བཞག་པ་དེ། ཉི་ཟེར་གྱི་རྡུལ་བདུན་ལ་སྲོ་མ་གཅིག་སྲོ་མ་བདུན་ལ་ནི་དེ་ལས་བྱུང་བའི་ཤིག་གཅིག་ད་གཞི་ནས་ཤིག་གི་བཟོ་ལྟ་བཟོ་འདྲ་བ་ཅིག་གི་རྡུལ་ཕྲན་ཆགས་ཡོང་གི་ཡོད་རེད། ད་ཤིག་བདུན་ལ་འདི་ཤིག་ཟེར་དུས་སེམས་ཅན་ཤིག་རང་མ་རེད་ད། ཤིག་ནང་བཞིན་གྱི་ཆེ་ཆུང་ཤིག་གཅིག་ཤིག་བདུན་ལ་ནས་གཅིག་ནས་ནང་བཞིན་གྱི་ཆེ་ཆུང་གཅིག་རྡུལ་ཕྲན། ག་ས་རྡུལ། ནས་བདུན་ལ་སོར་མོའི་ཚིགས་གཅིག་སོར་མོའི་ཚིགས་ས་འདི་ཚོ་རེད་བ། དེ་ཚོ་ནང་བཞིན་གྱི་ཆེ་ཆུང་གཅིག་སོར་མོ་སོར་12་ལ་ད་སོར་དེ་འདྲས་12་ལ་མཐོ་གང་རེད་བ། སོར་12་ལ་མཐོ་གང་། སོར་24་ལ་ཁྲུ་གང་། ཁྲུ་གང་ལ་ཡ་སོར་24་བརྩི་དགོས་རེད། ང་ཚོ་སྐབས་རེ་ཨེ་འདྲ་ཡོང་འདུག་བ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་བའི་རྗེས་སུ། ཁྲུ་གང་ལས་ལྷག་པའི་ཁྲི་སྒང་ལ་བསྡད་ཆོག་གི་མ་རེད། ཉལ་ཁྲི་སྒང་བསྡད་ཆོག་མ་རེད། ཁྲུ་གང་དེ་རྩིས་མ་ཤེས་པ་བྱས་དཀའ་ངལ་འཕྲད་ཀྱི་འདུག་བ། ད་བསྡད་འདུག་བ། སོར་མོ་24་ལ་ཨ་ནི་ཁྲུ་གང་བརྩིས། དེའི་སྒང་ལ་ཨ་ནི་བསྡད་ཆོག་མ་རེད། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་བའི་ཉིན་མོ་འདི་ལ་ཉི་མ་གཅིག་རིང་ལ་ ཁྲི་དང་གདན་ག་ས། ཁྲི་དང་ཉལ་སའི་ཉལ་ཁྲི་གཉིས་ཀ་བསྡད་ས་གི་གདན་ཁྲི་དང་ཉལ་ཁྲི་གཉིས་ཀ་མཐོ་ཁྲུ་གང་ལྷག་ད་འདི་ཁྲུ་གང་འདི་རེད་འདུག་ད་སོར་24་གསལ་པོ་འདུག་སྟེ། སོར་24་ལ་ཁྲུ་གང་། ཁྲུ་བཞི་ལ་འདོམ་གང་། གཞུ་འདོམ་500་ལ་རྒྱང་གྲགས་གཅིག་འདུལ་བ་ནང་ལ་འདི་འདྲ་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་ཡོད་རེད་བ། དེ་ཚོ་རྒྱབ་ས་གི་ས་ཆ་དེ་གྲོང་ཁྱེར་ནས་ཨ་ནི་དཔག་ཚད་500་གི་ལྷག་ལ་ཨ་ནི་རྒྱག་དགོས་རེད། དེ་འདྲ་ཡོད་རེད་འདུལ་བ་ནང་ལ་རེད་བ། གཞུ་འདོམ་500་ལ་རྒྱང་གྲགས་གཅིག་རྒྱང་གྲགས་བརྒྱད་ལ་དཔག་ཚད་གཅིག་ཏུ་བརྩིས་ཡོང་དུས་ད་དཔག་ཚད་དེ་འདྲས་ཨ་ནི་500་གཅིག་ཏུ་མཛོད་རྩ་འགྲེལ་ལས་བཤད་ལ། རྒྱ་ཆེར་རོལ་པའི་མདོ་དང་འཇིག་རྟེན་གྲགས་པ་དུས་ཀྱི་འཁོར་ལོའི་གཞུང་རྣམས་ལས་མཛོད་རྩ་འགྲེལ་ལས་བཤད་པ་དེ་དང་ཅུང་ཟད་མི་འདྲ་བ་རེ་བྱུང་བའི་ཚུལ་གོང་དུ་རྡུལ་ཕྲན་བཤད་པའི་སྐབས་སུ་བརྗོད་ཟིན་ཏོ། ད་གཟུགས་ཅན་གྱི་ཚད་རྡོག་རྡོག་བཟོས་སོང་བ་དེ་ཡག་པོ་འདུག་ད་དུས་དེ་གཅིག་བཤད་ཡང་དུས་ཚོད་ཟེར་ཡ་དེ་ག་འདྲ་ཡིན་མིན་སྐོར་རྡོག་རྡོག་བཟོས་རེད། དུས་ཀྱི་ཚད་བཤད་པ། དུས་ཀྱི་ཚད་འཇལ་བྱེད་ལ་ལོ་དང་བསྐལ་པ་གཉིས་ལས་དང་པོ་ལོ་བཤད་ཀྱི་ཡིན་ལ། ད་ལོ་བརྩི་སྟངས་དེ། གོང་དུ་བཤད་པའི་དུས་མཐའི་སྐད་ཅིག་མ། གོང་དུ་བཤད་པའི་དུས་མཐའི་སྐད་ཅིག་མ་ཡོད་བ། སྐྱེས་བུ་སྟོབས་ལྡན་གཅིག་གིས་སེ་གོལ་གཅིག་གཏོགས་ཡོང་དུས། དེ་60་ལ་བརྩིས་པའི་ཆ་གཅིག་ཡིན་པ། དེ་འདྲའི་གི་སྐད་ཅིག་མ་དུས་མཐའི་སྐད་ཅིག་མ་བརྩིས་ནས་དེ་འདྲའི་120་མཐུད་པའི་ཡུན་ལ་དེ་ཡི་སྐད་ཅིག་མ་བྱས། དེ་ཡི་སྐད་ཅིག་མ་60་ལ་ཐང་གཅིག་བྱས། ཐང་གཅིག་དེ་འདྲའི་30་ལ་ཡུད་ཙམ་གཅིག་བྱས། ཡུད་ཙམ་30་ལ་ཨ་ནི་གཞི་ནས་ཉིན་ཞག་གཅིག་ད་གཞུག་མ་ཉིན་ཞག་གཅིག་ལབ་ཡ་དེ་ཡུད་ཙམ་30་ལ་བརྩིས། ཡུད་ཙམ་ལབ་ཡ་དེ་ཐང་གཅིག་དེ་འདྲའི་30་ལ་བརྩིས། ཡར་ཡར་ཡར་འགྲོ་གི་འདུག་བ། ཉིན་ཞག་གཅིག་ཉིན་ཞག་30་ལ་ཟླ་བ་གཅིག་ད་དེ་ཉིན་ཞག་ལབ་དུས་ཙམ་པ་ཉིན་གུང་གཅིག་པོ་ཡིན་ས་མ་རེད། ཉིན་མཚན་གཉིས་བརྩི་དགོས་འདུག་བ། 30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་ཏུ་འཇོག་པར་ཆོས་མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ་དང་མཛོད་རྩ་འགྲེལ་ལས་བཤད་དོ། ད་ལོ་གཅིག་གི་དུས་ཡུན་ཤེས་སོང་ཨ། ད་དེ་ནས་དུས་འཁོར་བའི་རྩིས་ཀྱི་ལུགས་ལ་ནི། ཉི་མས་རང་འགྲོས་གཡོན་སྐོར་གྱིས་ཁྱིམ་གྱི་གོ་ལར་བསྐོར་བ་གཅིག་རྫོགས་པའི་ཡུན་ལ་ཆ་360་རུ་ཕྱེ་བའི་ཆ་གཅིག་ད་ད་ལྟ་ང་ཚོ་དུས་མཐའི་སྐད་ཅིག་མ་གཅིག་ལབ་ཡ་དེ་སྐྱེས་བུ་སྟོབས་ལྡན་གྱིས་སེ་གོལ་གཅིག་གཏོགས་པའི་ཡོང་དུས་60་གི་ཆ་གཅིག་ལ་བརྩི་སྟངས་གཅིག་ཡང་སྐྱེས་བུ་སྟོབས་ལྡན་གྱི་སེ་གོལ་དེ་གི་ཆ་དེ་ག་ཚོད་རེད་འདུག 300། 360་རུ་བརྩིས་པའི་ཆ་གཅིག་ལ་བརྩི་ཡ་གཅིག་གཉིས་འདུག་བ། 360་བརྩི་ཡ་དེ་དུས་འཁོར་ནས་གསུང་ཡ་དེ་ཡིན་ས་རེད་བ། ཁྱིམ་རེ་ལ་ཆ་30་རེ་རེར་བགོས་པའི་ཆ་རེ་ལ་ཉི་མས་བགྲོད་པའི་ཡུན་ལ་ཁྱིམ་ཞག་ཅེས་བྱ་ལ། ཉི་མའི་རླུང་འགྲོས་གཡོན་སྐོར་གྱིས་ས་ཡི་གོ་ལར་བསྐོར་བ་བྱེད་སྐབས་ས་གནས་སོ་སོར་ཞོགས་པ་སྔ་པོ་ལག་པའི་རི་མོ་མཐོང་བ་ནས་སང་ཉིན་ལག་པའི་རི་མོ་མཐོང་བའི་བར་ལ་ཉིན་ཞག་ཅེས་བྱ། དེ་རྟགས་གཅིག་བརྒྱབ། ང་ཚོ་ཉི་མ་གཅིག་འདི་ལ་བརྩི་སྟངས་གཉིས་འདུག་ཉི་མ་གཅིག་ལ་བརྩི་སྟངས་གཉིས། དེང་དུས་ཀྱི་བརྩི་སྟངས་བྱས་ན་དགོང་དག་ཆུ་ཚོད་12་ཡོལ་ནས་སྐར་མ་གཅིག 12་ཡོལ་ནས། 12་ཡོལ་མ་ཐག་ལ་ད། 12་ཡོལ་མ་ཐག་ནས་སང་ཉིན་གྱི་མཚན་གྱི་ཆུ་ཚོད་12་ཡོལ་ན་ཉིན་ཞག་གཅིག་བརྩི་གི་རེད་བ། ནམ་རྒྱུན་དེ་རེད་བ། ད་ང་ཚོ་དཔེ་ཆ་ནང་བཞིན་བྱས་པ་ཡིན་ན། ཐེག་ཆེན་གསོ་སྦྱོང་ཞུ་བའི་སྐབས་ནང་བཞིན། ཞོགས་ཀས་ཡར་འདུག་སེ་ཡར་ལངས་ཡོང་དུས་ཐེག་ཆེན་གསོ་སྦྱོང་སྡོམ་པ་ག་དུས་སྤྲད་དགོས་རེད་ཟེར་དུས། ལག་པའི་རི་མོ་མཐོང་ཙམ་ལ་སྤྲད་དགོས་རེད་ཟེར་གྱི་འདུག་བ། འོ་ད་ལག་པའི་རི་མོ་མཐོང་ཙམ་དེ་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུས་ནས་ད་ཉི་མ་གཅིག་རིང་ག་ཁྲིམས་སྲུང་། སང་ཉིན་ཞོགས་ཀས་ཨ་ནི་ཐོ་རངས་ཉི་མ་ཤར་ཡོང་ན་ནི་ཁ་ལག་ཟ་ཆོག་གི་རེད་ལབ་ཀྱི་འདུག་བ། འོ་དེ་བརྩི་སྟངས་དེ་ད་ལྟ་དེ་རེད་དེ་འདུག་བ་དེ། ཉི་མའི་རླུང་འགྲོས་གཡོན་སྐོར་གྱིས་ས་ཡི་གོ་ལར་བསྐོར་བ་བྱེད་སྐབས་ས་གནས་སོ་སོར་ཞོགས་པ་སྔ་པོ་ལག་པའི་རི་མོ་མཐོང་བ། དེ་ནས་བརྩི་དགོས་འདུག་བ། ཞོགས་ཀས་སྔ་པོ་ལག་པའི་རི་མོ་མཐོང་བ་ནས་སང་ཉིན་གྱི་ལག་པའི་རི་མོ་མཐོང་བའི་བར་ལ་ཉི་མ་གཅིག་ད་ཐེག་ཆེན་གསོ་སྦྱོང་དེ་འདི་བརྩི་དགོས་རེད་ད། ཆུ་ཚོད་12་ཡོལ་ནས་སྐར་མ་གཅིག་ནས་ལབ་ཡ་ཡོད་མ་རེད། དགོང་དག་ཆུ་ཚོད་12་ཡོལ་ནས་སྐར་མ་གཅིག་ནས་སང་ཉིན་ཆུ་ཚོད་སྐར་མ་གཅིག་བར་དུ་ཉི་མ་གཅིག་རེད། དེ་ལ་ཡ་ཚུལ་ཁྲིམས་སྲུང་གི་དེ་མིན་འདི་སྐད་ཆ་ཡོད་མ་རེད། ལག་པའི་རི་མོ་མཐོང་བ་ནས་བརྩི་དགོས་རེད། འགྲིག་སོང་ཨ། རྟགས་ཅིག་བརྒྱབ་ཤག་ཐེག་ཆེན་གསོ་སྦྱོང་ཞུ་མཁན་ཚོ་གིས། ཉིན་ཞག་ཅེས་བྱ་ཞིང་། ཟླ་བའི་རང་འགྲོས་གཡོན་སྐོར་གྱིས་ས་ཡི་གོ་ལར་སྐོར་བ་གཅིག་བསྐོར་བའི་ཡུན་ལ་འཕེལ་ཆ་15་དང་འགྲིབ་ཆ་15་ཡོད་པའི་འཕེལ་འགྲིབ་ཀྱི་ཆ་རེ་ལ་ཚེས་ཞག་ཅེས་བྱའོ། དེ་ཡང་སྐྱེས་བུ་ནད་མེད་ཅིག་གིས་ དབུགས་ཕྱིར་གཏོང་བ་དང་ནང་དུ་རྔུབ་པའི་ཁུག་པ་གཅིག་ལ་དབུགས་གཅིག་དང་། དབུགས་དྲུག་ལ་ཆུ་སྲང་གཅིག་ཆུ་སྲང་60་ལ་ཆུ་ཚོད་གཅིག་ཆུ་ཚོད་60་ལ་ཉིན་ཞག་གཅིག་ཉིན་ཞག་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོར་འཇོག་པ་ཡིན་ཞིང་། དེ་ལྟར་བརྩིས་པའི་ཉིན་ཞག་གཅིག་ལ་ནི་དབུགས་ཀྱི་ཁུག་པ་21600་ཡོད་པར་ཤེས། དབུགས་དང་དབུགས་ཀྱི་ཁུག་པ་ལ་ཁྱད་པར་ཡོད་རེད། དབུགས་ལབ་ན་མར་གཅིག་བཏང་ནའི་དབུགས་རེད་བ། བཏང་རེད་བ། ཡར་གཅིག་རྔུབ་ནའི་དབུགས་རྔུབ་རེད་བ། བྱས་ཙང་འདི་ཟེར་དུས་མར་གཅིག་ལ་དབུགས་གཅིག་ལབ་དགོས་རེད། དབུགས་ཀྱི་ཁུག་པ་ལབ་དུས་མར་གཅིག་དང་ཡར་གཅིག་འཐེན་པ་ལ་དབུགས་ཀྱི་ཁུག་པ་གཅིག་བརྩི་དགོས་རེད། འགྲིག་སོང་ངས། དབུགས་ཀྱི་ཁུག་པ་གཅིག་ཟེར་ན་ག་རེ། མར་གཅིག་བཏང་ཡར་གཅིག་འཐེན་པ་དེ་འདྲས་ལ་གཅིག་བརྩི། འོང་ཡ། འགྲིག་སོང་བས། འོ་འདུག་ཟིན་ད། དབུགས་ཀྱི་ཁུག་པ་21600་ཡོད་པར་བཤད། ཁྱིམ་ཞག་ཉིན་ཞག་ཚེས་ཞག་གསུམ་པོ་རང་རང་གི་དབང་དུ་བྱས་པའི་ཟླ་བ་12་རེ་རྫོགས་པ་ན་ཞག་གསུམ་པོ་རང་རང་གི་ལོ་རེ་འཇོག་དགོས་པས། ཚེས་ཞག་360་ལ་ཚེས་ཞག་གི་ལོ་གཅིག་དང་། ཉིན་ཞག་360་ལ་ཉིན་ཞག་གི་ལོ་གཅིག་དང་། ཁྱིམ་ཞག་360་ལ་ཁྱིམ་ཞག་གི་ལོ་གཅིག་ཏུ་འཇོག་པ་ཡིན་ནོ། དེ་གསུམ་གྱི་ནང་ནས་ཐུང་ཤོས་ཚེས་ཞག་གི་དབང་དུ་བྱས་པའི་ལོ་ཡིན་ཞིང་། ཉིན་ཞག་གི་དབང་དུ་བྱས་པའི་ལོ་ནི་ཚེས་ཞག་གི་ལོ་ལས་ཞག་དྲུག་གིས་རིང་ལ། ཁྱིམ་ཞག་གི་དབང་དུ་བྱས་པའི་ལོ་ནི་ཉིན་ཞག་གི་ལོ་ལས་ཀྱང་ཞག་ལྔ་ལྷག་ཙམ་གྱིས་རིང་ལ། དེ་ལྟར་ན་རགས་པའི་དབང་དུ་བྱས་ན་ཚེས་ཞག་371་དང་། ཉིན་ཞག་365། ཁྱིམ་ཞག་360་ཐམ་པ་རྣམས་ཡུན་ཚད་མཉམ་པ་ཡིན་ནོ། ད་དུས་ཀྱི་སྐོར་དེ་ཁ་ས་ལོ་ཡི་སྐོར་དེ་ཚར་རེད། ད་དེ་ནས་བསྐལ་པའི་ཚད། བསྐལ་པ་ཟེར་ཡས་ཀྱི་དུས་ཚོད་དེ་ག་ཚོད་ག་འདྲ་བཞག་དགོས་རེད་ལབ་རེད། ཁྱེད་ཚོ་འདི་རྟགས་རྒྱག་གི་ཁ་ས་ཚོན་ཁྲ་བཏང་གི་བཏང་གི་བྱས་ན་ཡག་པོ་རེད། ད་གིན་འདི་ལོ་གི་ཚད་དེ་ཡིན་པ། དུས་ཀྱི་ཚད་འཇལ་བྱེད་ལ་ལོ་དང་བསྐལ་པ་གཉིས་ལས་ལོ་བཤད་པ་ཟེར་དེ་ཚར་སོང་བ། ད་གིན་འདི་ལོ་བཤད་པ་ལ་ཚོན་ཁྲ་བརྒྱབ། ད་བསྐལ་པ་བཤད་འོ་ད་བསྐལ་པ། བསྐལ་པའི་ཚད་བཤད་པ་ཟེར་ལ་ཡང་ཚོན་ཁྲ་ཅིག་བཏང་། བསྐལ་པའི་ཚད་བཤད་པ་ནི། གོང་དུ་སྣོད་བཅུད་ཀྱི་འཇིག་རྟེན་བྱུང་རིམ་འཆད་སྐབས། བཤད་ཟིན་པ་ལྟར་བསྐལ་པ་ལ་འཇིག་པའི་བསྐལ་པ་གཅིག་སྟོང་པའི་བསྐལ་པ་གཉིས། ཆགས་པའི་བསྐལ་པ་གསུམ། གནས་པའི་བསྐལ་པ། དང་པོ་འདི་ཚོ་ལ་པེན་སིལ་རེ་རེ་བྲིས་བཞག་དང་། གཅིག་གཉིས་གསུམ་བཞི་ཟེར་བྲིས་བཞག་དང་། དང་པོ་འདི་ཡིན་ད། འཇིག་པའི་བསྐལ་པ་གཅིག་བྱས། དེ་ནས་གཉིས་པ། སྟོང་པའི་བསྐལ་པ་གཉིས་བྲིས། དེ་ནས་ཆགས་པའི་བསྐལ་པ་གསུམ་བྲིས། འའོ་ཆ་ག་སའི་ཆགས་འདུག་བ། མེད་པ་གཅིག་ཡོད་པ་ཆགས་པ་དེ་ཟེར་གོ་རེད། འདོད་ཆགས་ཀྱི་ཆགས་དེ་མ་རེད། རེད་སོང་ཨ། འོ་ཆགས་པའི་བསྐལ་པ། དེ་ནས་གནས་པའི་བསྐལ་པ་བྱས་ནས་བཞི། ཨང་ཀི་བཞི་བྲིས་ཚར་ཡིན་པ། ཨང་ཀི་བཞི། ད་འདི་ནས་མར་འགྲོ་ན། བསྐལ་པ། འདི་རེད། གནས་པའི་བསྐལ་པ་དང་། དེ་བཞི་བསྡོམས་པས་བསྐལ་པ་ཆེན་པོ། ཡ་དེ། བསྐལ་པ་ཆེན་པོ་ལ་རྟགས་གཅིག་བརྒྱབ། བསྐལ་པ་དང་བསྐལ་པ་ཆེན་པོ་ལ་ཁྱད་པར་ཡོད་རེད། བསྐལ་པ་ལབ་ཡས་དེ་ཨ་ད་བཤད་དེ་རེད། འཇིག་པའི་བསྐལ་པ། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ། བསྐལ་པ་ཆེན་པོ་ལབ་ན། དེ་འདྲའི་གི་བསྐལ་པ་བཞི་དེ་བསྡོམས་པ་དེ་ལ་བསྐལ་པ་ཆེན་པོ་གཅིག་ལབ་རེད། བསྐལ་ཆེན་གཅིག་འགྲིག་སོང་བ། རེད་སོང་བས། བསྐལ་ཆེན་གཅིག་ཟེར་གི་རེད། ཨོ། གཅིག་འགྲིག་སོང་བས། ཨོ། ད་འདི་བྲིས་ད། ད་མ་གཞི་འོག་ལ་ཡོད་འགྲོ་རོ། ཨ་ལེ་མར་ཅིག་འགྲོ་ད། ཨོ་ད་འགྲིག་གི་འདུག་དེ། འཇིག་པའི་བསྐལ་པ་དེའི་དུས་ཚོད་དེ། ལོ་20། སྟོང་པའི་བསྐལ་པ་དེ་འཇིག་པ་དེ་ལ་20། ཆགས་པའི་བསྐལ་པ་ལ་ལོ་20། གནས་པའི་བསྐལ་པ་ལ་20་རེད། ཧ་གོ་སོང་ཨ། ད་བསྐལ་པ་བཞི་དེ་20་དེ་འདྲ་བཞི་བསྡོམས་དགོས་མ་རེད་པས། བསྐལ་པ་བཞི་ལ་20་དེ་འདྲ་བཞི་བསྡོམས་ན་ག་རེ། 80། དེ་བཟོས་དུས་བསྐལ་ཆེན་གཅིག་ལ་ལོ་80་ཆགས་འགྲོ་བ་རེད། བསྐལ་ཆེན་གཅིག་ལ། རེད་སོང་ཨ། འོ་དེ་རེད། འདུག་སེ་བྱས་ནས། ག་རེ་ཟ། ལོ་20་ཟ། བསྐལ་པ་20། བསྐལ་པ་20་ཡོད་རེད། ཨོ། ག་རེ་ཟ། སྟོང་པའི་བསྐལ་པ། འཇིག་པའི་བསྐལ་པ། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ། དེ་བཞི་བསྡོམས་པས་བསྐལ་པ་ཆེན་པོ། ད་པེན་སིལ་བཏགས་ཀྱང་བསྐལ་པ་ཆེན་པོ་བཏགས། ད་འོག་ལ་གསལ་འགྲོ་གི་རེད། ད་མར་འགྲོ་ད། བསྐལ་པ་ཆེན་པོ་བཅས་མདོ་དང་མངོན་པའི་བསྟན་བཅོས་དག་ལས་གསུངས་ལ། ད་གཞི་ནས་ཚོན་ཁྲ་རྒྱག་ད་དེ་ནང་ནས་རེ་རེ་འགྲེལ་བཤད་རྒྱག་དགོས་རེད། དེ་དག་ལས་ས། འཇིག་པའི་བསྐལ་པ་ནི། ད་ཚོན་ཁྲ་རྒྱབ། ཨང་ཀི་གཅིག་བྲིས། གོང་དུ་བཤད་པའི་འཇིག་པའི་བསྐལ་པ་ཟེར་དེ་ག་འདྲ་རེད་ཟེར་ད། དེ་དག་ལས་འཇིག་པའི་བསྐལ་པ་ནི། ཚོན་ཁྲ་སེར་པོ་ཅིག་བཏང་བཞག་རེད་བ། བསྐལ་པ་ནི། མནར་མེད་པའི་དམྱལ་བར་སེམས་ཅན་གསར་དུ་སྐྱེ་བ་མེད་པ་ནས་འགོ་བརྩམས་ཏེ་སྣོད་ཀྱི་འཇིག་རྟེན་ཟད་པའི་བར་ལ་འཇོག་ལ་རེད། ཡ། གཞུང་མ་ག་འདྲ་རེད་འདུག་འཇིག་པའི་བསྐལ་པ་ག་འདྲ་རེད་འདུག་འཇིག་པའི་བསྐལ་པ་དེ་ག་དུས་རེད་འདུག་མནར་མེད་པའི་དམྱལ་བར་སེམས་ཅན་གསར་དུ་སྐྱེ་བ་མེད་པ་ནས་འགོ་བརྩམས་ཏེ་སྣོད་ཀྱི་འཇིག་རྟེན་ཟད་པའི་བར་ལ་ཨ་ནི་འཇོག་གི་རེད། ད་བྱས་ཙང་འཇིག་འཇིག་ཟེར་དུས། འཇིག་རྟེན་འཇིག་འགྲོ་ཡ་དེ། འཇིག་རྟེན་གཅིག་གི་དབང་དུ་བཏང་རེད། ཡང་འཇིག་རྟེན་འདི་འཇིག་ན་ཡང་གཞན་དག་ཡང་སྐྱེ་ཆོག་གི་རེད། ཁ་སང་ལབ་ཚར་ཡིན་པ། འཇིག་རྟེན་གཅིག་གི་དབང་དུ་བཏང་ནས་འཇིག་པའི་བསྐལ་པ་དེ་འོ་ད་དེ་ཡིན་པ་རེད། འཇིག་བར་ལ་འཇོག་ཅིང་། དེ་ལ་བཅུད་ཀྱི་སེམས་ཅན་འཇིག་པའི་ཡུན་ལ་བར་བསྐལ་19ཡོད། ཡ། བཅུད་ཀྱི་སེམས་ཅན་དེ་ཁ་ཐུག་དེ་ལ་བཅུད་ཀྱི་སེམས་ཅན་འཇིག་དགོས་རེད་བ། སྣོད་ཀྱི་འཇིག་རྟེན་འཇིག་ཚར་ན་སེམས་ཅན་བསྡད་ས་མེད་བ། བྱས་ཙང་བཅུད་ཀྱི་སེམས་ཅན་འཇིག་འགྲོ་ཡ་ལ་བར་བསྐལ་19དང་། སྣོད་ཀྱི་འཇིག་རྟེན་འཇིག་པའི་ཡུན་ལ་བར་བསྐལ་གཅིག་སྟེ། བར་གྱི་བསྐལ་པ་20། འོ་ད་དེ་རེད་ཤག་ཡ། འཇིག་པའི་བསྐལ་པ་གི་ནང་ལོགས་ལ་ཡ་ག་ཚོད་འདུག་བར་གྱི་བསྐལ་པ་20། བར་གྱི་བསྐལ་པ་20དེ་ག་འདྲ་བརྩི་དགོས་འདུག་བཅུད་ཀྱི་འཇིག་རྟེན་འཇིག་པའི་བསྐལ་པ་19དང་། ཨ་ནི་སྣོད་ཀྱི་འཇིག་རྟེན་འཇིག་པ་གཅིག་བརྩིས་ནས་ག་ཚོད་འདུག 20། བསྐལ་པ་20ལབ་ཀྱི་མེད་ད། བར་བསྐལ་20། འོ་ད་འགྲིག་གི་རེད་ད། བསྐལ་པ་ལབ་ན་འགྲིག་གི་རེད། བསྐལ་ཆེན་དང་བསྐལ་པ་ལ་ཁྱད་པར་བཤད་རེད་བ། ད་བསྐལ་པ་20ཡོད་རེད་ད། འོ་རེད། བསྐལ་པ་དེ་འདྲའི་80ལ་བསྐལ་ཆེན་གཅིག་རེད་བ། བསྐལ་པ་20དེ་འདྲའི་བཞི། འོ་བསྐལ་པ་ད་ག་ཚོད་རེད། བར་གྱི་བསྐལ་པ་20ཡུན་ཚད་ཡོད། དེ་བར་དུ་འགྲིག་སོང་ཡ། ཡོད་དོ། བྱས་ནས་རྫོགས་ཚིག་བརྒྱབ་ཚར་རེད། ད་སྟོང་པའི་བསྐལ་པ་ལ་ཚོན་ཁྲ་བྲིས། སྟོང་པའི་བསྐལ་པ་ཟེར་ན་ག་རེ་རེད་ལབ་ད། སྟོང་པའི་བསྐལ་པ་ནི་འཇིག་རྟེན་སྔ་མ་ཞིག་ནས་འཇིག་རྟེན་ཕྱི་མ་ཆགས་པའི་འགོ་མ་བརྩམས་པའི་བར་སྟོང་པར། སྟོང་པ་སྟོང་རྐྱང་རེད། དེ་འདྲའི་གི་སྟོང་པར་འདོད་པའི་ཡུན་ཚད་དེ་ལ་ཟེར་ཞིང་། དེ་ལ་ཡང་བར་བསྐལ་20ཡོད་དོ། ཏག་ཏག་རེད་ཤག་ཡ། སྟོང་པའི་བསྐལ་པ་ལ་བར་བསྐལ་ག་ཚོད་འདུག 20། སྟོང་པའི་བསྐལ་པ་ལ་བར་བསྐལ་20བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཆགས་པའི་བསྐལ་པ། དེ་ཚོན་ཁྲ་བྲིས་ཡ། ཚོན་ཁྲ་ཨང་ཀི་གསུམ་པ་བྲིས་ཡ། ཆགས་པའི་བསྐལ་པ་ནི། ཨོ། རྟགས་རྒྱག་རྒྱག་བྱས་ཨ། ཆགས་པའི་བསྐལ་པ་ནི་དང་པོ་འོག་གཞི་རླུང་གི་དཀྱིལ་འཁོར་ཆགས་པའི་འགོ་ཚུགས་པ་ནས་བརྩམས་ཏེ། འོག་གཞི་རླུང་གི་དཀྱིལ་འཁོར་དང་། འོག་གཞི་རླུང་གི་དཀྱིལ་འཁོར་ཆགས་པའི་འགོ་ཚུགས་པ་ནས་བརྩམས་ཏེ་དམྱལ་བར་སེམས་ཅན་གཅིག་ཐོག་མར་སྐྱེས་པའི་བར་ལ་འཇོག་ཅིང་། སྣོད་ཆགས་པ་ལ་བར་བསྐལ་གཅིག་འགོར་གྱི་འདུག་སྣོད་ཆགས་པ་ལ་བར་བསྐལ་གཅིག་དང་། བཅུད་ཀྱི་སེམས་ཅན། བཅུད་ཟེར་དེ་བཅུད་ཀྱི་སེམས་ཅན་རེད། བཅུད་ཀྱི་སེམས་ཅན་ཆགས་པ་ལ་བར་བསྐལ་19སྟེ། དེའི་ཡུན་ལ་ཡང་། དེའི་ཡུན་ཟེར་དུས་ཆགས་པའི་བསྐལ་པ་དེ་གི་ཡུན་ལ་ཡང་བར་བསྐལ་20ཡོད་དོ། 20འདུག་བ། ཡ། ཆགས་པའི་བསྐལ་པ་ལ་བར་བསྐལ་ག་ཚོད་འདུག 20། 60ཕྱིན་ཚར་སོང་། ད་གནས་པའི་བསྐལ་པ་ལ་ཚོན་ཁྲ་བྲིས་ཡ། བཞི་པ། འགྲིག་སོང་ཨ། གནས་པའི། འོ་འདི་ཤག་གཅིག་འགྲིག་སོང་ཨེ། འོ་ཡ། གནས་པའི་བསྐལ་པ་ནི། ཡ་ཐོག་རིང་མོ་ལ་བར་བསྐལ་གཅིག་མཐའ་ཡི་མ་ཐོག་རིང་མོ་ལ་བར་བསྐལ་གཅིག་བྱས་ནས། ད་འདི་རེད་ད། ཡ་ཐོག་རིང་མོ། ཡ་ཐོག་རིང་མོ། མཐའ་ཡི་མ་ཐོག་རིང་མོ་ལབ་ཡ་དེ། ཡ་ཐོག་ཟེར་དུས་ཙམ་པ་ཨ་ནི་ཚེ་ཡར་འཕེལ་ནས་ཚེས་པ་10ནས་ག་ས་ཚེས་པ་10ནས་ས་མི་གཅིག་གི་མི་ཚེ་དེ་ཨ་ནི་ཚེ་ལོ་10ནས་ཡར་ཡར་བྱས་ནས་ཕྱི་ལོ་ཚེ་ལོ་བའི་ཁྲི་ཕྲག་བར་དུ་གནས་ཡ། དེ་ནི་འདི་ཡ་ཐོག་ད་ཡང་མར་འགྲིབ་ནས་ད་ཁྲི་ཕྲག་ནས་མར་འགྲིབ་ནས་ཡང་ཚེ་ལོ་10པ་བར་དུ་མ་ཐོག་འོ་ད་དེ་འདྲས་ཡར་འཕེལ་ཡ་གཅིག་དེ་འདྲས་མར་འཕེལ། ད་དེ་ཡར་འཕེལ་མར་འཕེལ་བྱས་ན་ཡང་བཅུད་ཀྱི་སེམས་ཅན་འཇིག་རྟེན་ནང་ལ་དགོས་རེད་བ། མེད་ན་འཕེལ་ཡ་ཡོད་མ་རེད་བ། དེ་ཡིན་དུས་གནས་པའི་བསྐལ་པ་ལ་གཞི་བཞག་ནས་ཡ་ཐོག་དང་མ་ཐོག་དེ་བརྩིས་པ་རེད། འགྲིག་སོང་ཨ། རེད་སོང་ཨ། ཡ་ཐོག་རིང་མོ་ལ་བར་བསྐལ་གཅིག་མཐའ་ཡི་མ་ཐོག་རིང་མོ་ལ་བར་བསྐལ་གཅིག་ཕལ་ཆེར་འདི་ཡིན་པ་ཡོད། ད་དེ་ནས། བར་གྱི་ཁུག་པ་18ལ་བར་དཀྱིལ་རེ་རེ་བཅས་བསྡོམས་པས་བར་དཀྱིལ་20འི་ཡུན་ཚད་ཅན་ཡིན། ཅན་ཡིན་ལ། ཡ་ཐོག་རིང་མོ་ནི་ད་ཡ་ཐོག་རིང་མོ་དེ་འདུག་སྟེ། ཚེ་ལོ་དཔག་མེད་ལས་འགྲིབ་པ་ནས་བཟུང་སྟེ་ཚེ་ལོ་10པ་ལ་ཐུག་གི་བར། ཨོ། ད་གིན་ངེད་ཀྱི་ཁྲི་ཕྲག་ཁྲི་ཕྲག་ལ་རེད་དེ། མཐའ་མའི་ཐག་གཅོད་དེ་བྱས་ན་དཔག་མེད་རེད་འདུག་སྟེ། ཚེ་ལོ་དཔག་མེད། ཚེ་ལོ་དཔག་མེད་ནས་མར་འགྲིབ་པ་ནས་བཟུང་སྟེ་ཚེ་ལོ་10པ་ལ་ཐུག་གི་བར་གྱི་ཡུན་ཚད་ཅན་གྱི་བར་དཀྱིལ་གཅིག་པུ་དེ་ཡིན་ནོ། ཨོ་ད་དེ་རེད། ཨོ་ད་དེ་རེད། དེའི་འགྲིག་སོང་། ད་དེ་ནས་གཞུག་གུ་དེ་ལ། བར་གྱི་ཁུག་པ་18ཅེས་བྱ་བ་ནི། ད་དེ་ཚོན་ཁྲ་ཅིག་བརྒྱབ་ནས་བར་གྱི་ཁུག་པ་18ཟེར་དེ་ག་འདྲ་རེད་ཟེར་ན། ཚེ་ལོ་10པ་ནས་8་ཁྲིའི་བར་དུ་ཡར་འཕེལ་བ་དང་། 8་ཁྲི་ནས་10པའི་བར་དུ་མར་འགྲིབ་པའི་བར་ནི་ཁུག་པ་གཅིག་ཡིན་ལ། དེ་ལྟ་བུའི་ཡར་འཕེལ་མར་འགྲིབ་གཉིས་ཁུག་པ་རེ་རེ་བརྩིས་པས་ཁུག་པ་18བྱུང་བ་དེ་ཡིན་ནོ། ད་འདི་རེད་ཤག་ད། བར་གྱི་ཁུག་པ་18ལ་ཡི་དེ་འདིར་འདུག་ད། ཚེ་ལོ་10པ་ནས་8་ཁྲིའི་བར་དུ་བརྩི་དགོས་འདུག་ཚེ་ལོ་10པ་ནས་8་ཁྲིའི་བར་དུ་ཡར་ཅིག་འཕེལ། 8་ཁྲི་ནས་10པའི་བར་དུ་མར་འགྲིབ། དེ་ལ་ཁུག་པ་གཅིག་བར་གྱི་ཁུག་པ་གཅིག་དེ་འདྲས་18། དེ་ལྟ་བུའི་ཡར་འཕེལ་མར་འགྲིབ་གཉིས་ཁུག་པ་རེ་བརྩིས་པས་ཁུག་པ་18འབྱུང་བ་དེ་ཡིན་ནོ། མ་ཐོག་རིང་མོ་ནི། པ་རེ་པ་རུ་པ་རུ་རིང་པོ་བྲིས་འདུག་པ་རེ་རིང་མོ་བྲིས་འདུག་མ་ཐོག་རིང་པོ་ནི། རིང་མོ་ནི། བར་གྱི་ཁུག་པ་18པོ། བར་གྱི་ཁུག་པ་18པོ་སོང་བའི་རྗེས་ལ། ཨ་ལེ་ལེ་ལེ་འོ། བར་གྱི་ཁུག་པ་18ད་གིན་དེ་བྱས། ད་གིན་བར་གྱི་ཁུག་པ་18པོ་སོང་བའི་རྗེས་ལ། ཚེ་ལོ་10པ་ནས་ཡར་8་ཁྲིའི་བར་འཕེལ་བའི་ཡུན་ཚད་ཅན་གྱི་བར་གྱི་ག་རེ་ཟ། མ་ཐོག་རིང་མོ་ནི་བར་གྱི་ཁུག་པ་18པོ་སོང་བའི་རྗེས་ལ་ལར་ད་རྗེས་ལ། ཚེ་ལོ་10པ་ནས་ཡར་8་ཁྲིའི་བར་འཕེལ་བའི་ཡུན་ཚད་ཅན་གྱི་བར་དཀྱིལ་གཅིག་པུ་ཡིན། ཨ་ལས། ཡ་ཡ་དེ་ནས་ན་ངས་ཡང་ད་ནམ་རྒྱུན་གོ་བ་རྒྱག་སྟངས་ཏོག་ཙམ་ནོར་འདུག་བ། ཏེ་ཞུ་བ། ད་ན་ཚུར་ཅིག་འགྲོ་ད། ད་གིན་ང་ཚོ་གནས་པའི་བསྐལ་པ་དེ་ལྟ་ད་ཡ། ཚུར་འགྲོ་བ། གནས་པའི་བསྐལ་པ་ནི་བྱས་དེ་ལྟ་ཨ། ད་གིན་ཚོན་ཁྲ་རྒྱག་ཡོད་བ། གནས་པའི་བསྐལ་པ་ནི། ཡ་ཐོག་རིང་མོ། དེ་པེན་སིལ་གྱི་རྟགས་ཅིག་རྒྱག་ད། ཡ་ཐོག་རིང་མོ་ལ་བར་དཀྱིལ་གཅིག་དང་། བར་དཀྱིལ་གཅིག་ཡོད་བྱས་བར་དཀྱིལ་གཅིག་མཐའ་ཡི་མ་ཐོག་རིང་མོ། དེ་ལ་པེན་སིལ་གྱི་རྟགས་ཅིག་རྒྱག་ད་ཐིག་ཅིག་འཐེན་ད། བར་དཀྱིལ་གཅིག་ད་འདི་རེད་ད། ཡ་ཐོག་རིང་མོ་ལ་བར་དཀྱིལ་གཅིག་མ་ཐོག་རིང་མོ་ལ་བར་དཀྱིལ་གཅིག་བྱས། ད་ཡ་ཐོག་རིང་མོ་དང་མ་ཐོག་རིང་མོ་དེ་ག་འདྲས་བརྩི་གི་རེད་ལབ་ན། ད་ཚུར་ཤོག་ད་ཨ་ད་དེ་169ཚུར་ཕྱོགས་ངོས་ལ། ཐིག་ཕྲེང་དང་པོ། བར་གྱི་ཁུག་པ་18ཅེས་བྱ་བ་ནི། ད་འདིར་མར་ཀློག་གི་ཡིན་ད། 169ཐིག་ཕྲེང་དང་པོ་ལྟ། བར་གྱི་ཁུག་པ་18ཅེས་བྱ་བ་ནི། ཚེ་ལོ་10པ་ནས་ས། ཚེ་ལོ་10པ་ནས་8་ཁྲིའི་བར་དུ་ཡར་འཕེལ་བ་དང་། ཡར་འཕེལ་བ་དང་། 8་ཁྲི་ནས་10པའི་བར་དུ་མར་འགྲིབ་པའི་བར་གྱི་ཁུག་པ་གཅིག་ཡིན་ལ། དེ་བར་གྱི་ཁུག་པ་གཅིག་བྱས། དེ་འདྲ་དེ་ལྟ་བུའི་ཡར་འཕེལ་མར་འགྲིབ་གཉིས་ཁུག་པ་རེ་བརྩིས་པས་ཁུག་པ་18འབྱུང་བ་དེ་ཡིན་ནོ། དེ་བར་དུ་བར་གྱི་ཁུག་པ་18ངོ་སྤྲོད། ད་གཞི་ནས་འདི། མ་ཐོག་རིང་མོ་ནི། ད་པེན་སིལ་གྱི་རྟགས་ཅིག་རྒྱག་དང་། མ་ཐོག་རིང་མོ་ནི། ཨོ། མ་ཐོག་རིང་མོ་ནི་པེན་སིལ་གྱི་རྟགས་ཅིག་བརྒྱབ་པས། མ་ཐོག་རིང་མོ་ནི། བར་གྱི་ཁུག་པ་18པོ་ཟེར་གོང་དུ་བཤད་པའི་བར་གྱི་ཁུག་པ་18པོ་སོང་བའི་རྗེས་ལ་ཚེ་ལོ་10པ་ནས་ཡར་རེད་དོ། མར་རེད་མི་འདུག་ཚེ་ལོ་10པ་ནས་ཡར་8་ཁྲིའི་བར་འཕེལ་བའི་ཡུན་ཚད་ཅན་གྱི་བར་དཀྱིལ་གཅིག་པོ་དེ་ཡིན་ནོ། དེ་རེད་ཤག་ད་རྡོག་རྡོག་པེན་སིལ་གྱི་རྟགས་རྒྱག་གཞུག་མ། མ་ཐོག་རིང་མོ་ཟེར་ན་ག་རེ་རེད་ཟེར་ན་དེ་བྱས། ཡ་ཐོག་རིང་མོ་དེ་ག་རེ་རེད་ཟེར་ན་ཚུར་ཕྱོགས་ངོས་འདི་ལ་བལྟས་དང་། 168འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་དེ་ལ་བལྟ་ཨ། 168འོག་ནས་ཡར་བརྩིས་པའི་གསུམ་པ། རེ། བསྐལ་པ་རེ་རེ་བཅས་བསྡོམས་པའི་བར་དཀྱིལ་20འི་ཡུན་ཚད་ཅན་ཡིན་ལ་ཟེར་དེ་འགྲིག་སོང་། ད་འདིར་མ་འདི་ཟེར་ཡ། ཡ་ཐོག་རིང་མོ་ནི་ཟེར་བ། ཡ་ཐོག་རིང་མོ་ནི། ཚེ་ལོ་དཔག་མེད་ལས་འགྲིབ་པ་ནས་བཟུང་སྟེ་ཚེ་ལོ་10པ་ལ་ཐུག་གི་བར་གྱི་ཡུན་ཚད་ཅན་གྱི་བསྐལ་པ་གཅིག་གོ། དེ་རྟགས་བརྒྱབ། ད་གསལ་པོ་རེད་སོང་བ། རྩི་སྟངས་འདྲ་མ་སོང་། ངའི་ད་གིན་དེ་རྩི་སྟངས་འདི་དང་འདི་འདྲ་མ་སོང་། ད་འདི་དཔེ་ཆ་ཁུངས་ལྡན་པ་ཡིན་དུས་ད་ག་རང་ཐག་བཅད། ཡ་ཐོག་རིང་མོ་ཟེར་ཡ་དེ་ཚེ་ལོ་དཔག་མེད་ལས་འགྲིབ་པ་ནས་བཟུང་སྟེ་ཚེ་ལོ་10་པ་ལ་ཐུག་གི་བར་གྱི་ཡུན་ཚད་ཅན་གྱི་བར་བསྐལ་གཅིག་དེ་བྱས། མ་ཐོག་རིང་མོ་ཟེར་ཡ་དེ་བར་གྱི་ཁུག་པ་18་པོ་སོང་བའི་རྗེས་ལ་ཚེ་ལོ་10་པ་ནས་ཡར་8000་བར་དུ་རེད་འདུག་བ། དཔག་མེད་བར་དུ་འགྲོ་དགོས་མི་འདུག་བ། རེད་འདུག་བ། ཨོ་དེ་རེད་ཤག་དེ་གཉིས་འདྲ་གི་མི་འདུག་ཨོ་ད་དེ་རེད། ཨོ་ཡ། ད་འགྲིག་ཤག་ཡ། ད་ཤོག་གུ་169། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ནས་བལྟ། ད་བཞི་པ་ནས་བལྟ་ན་འགྲིག་གི་འདུག་མ་ཐོག་རིང་མོ་ནི་བར་གྱི་ཁུག་པ་18་པོ་སོང་བའི་རྗེས་ལ་ཚེ་ལོ་10་པ་ནས་ཡར་8000་བར་འཕེལ་བའི་ཡུན་ཚད་ཅན་གྱི་བར་བསྐལ་གཅིག་པོ་དེ་ཡིན་ནོ། གནས་པའི་བསྐལ་པའི་ཐོག་མཐའི་རྐྱང་པ་གཉིས་དལ་གྱིས་འགྲོ་ལ། བར་གྱི་ཁུག་པ་རྣམས་མགྱོགས་པོར་འགྲོ་བས་ཐོག་མཐའི་རྐྱང་པ་གཉིས་པོ་རེ་རེ་དང་། བར་གྱི་ཁུག་པ་རེ་རེའི་ཡུན་ཚད་མཉམ་མོ། དེ་ལྟ་བུའི་གནས་པའི་བསྐལ་པ་དང་ཆགས་པའི་བསྐལ་པ། འཇིག་པའི་བསྐལ་པ། ཞིག་ནས་སྟོང་པར་འདུག་པའི་བསྐལ་པ་བཞི་པོའི་ཡུན་ཚད་བར་བསྐལ་20་20་རུ་མཉམ་པ་ཡིན་ལ། དེ་དག་བསྡོམས་པས་བར་བསྐལ་80། ད་དེ་རྟགས་རྒྱག་ཨ། བསྐལ་ཆེན་གཅིག་ཟེར་ན་འདི་རེད་དེ། དེ་དག་བསྡོམས་པས་བར་བསྐལ་80་ནི་བསྐལ་ཆེན་གཅིག་གི་ཚད་ཡིན། ཚད་ཡིན་པར་མཛོད་འགྲེལ་ལས་བཤད། ཡ། སྤེན་ཚེ་གིས་རྟགས་རྒྱག་ཤོག་ཡ། བསྐལ་ཆེན་གཅིག་དེ་ག་རེ་རེད་འདུག་དེ་དག་བསྡོམས་པས་བར་བསྐལ་80་དེ། དེ་དག་བསྡོམས་པས་བར་བསྐལ་80་དེ་ལ་ག་རེ་ཡིན་ས། བསྐལ་ཆེན་གཅིག་གི་ཚད་ཡིན། ཚད་ཡིན་པ་མཛོད་འགྲེལ་ལས་བཤད་དོ། ད་གསལ་པོ་དེ་འདི་རེད་སོ་ཡ། ཡ། ད་ལོ་གི་ཚད་དང་བསྐལ་ཆེན་གྱི་ཚད་དེ་གསལ་པོ་ཆགས་སོང་ཨ། ད་མར་འགྲོ་ཨ། དེ་ལྟ་བུའི་བསྐལ་པ་དེ་དག་གི་ཡུན་ཚད་ལ་མི་ལོའི་གྲངས་ཇི་ཙམ་ཡོད་ཅེ་ན། འདི་ལ་བར་བསྐལ་གཅིག་ལ་མི་ལོ་ཀྲིག་ཆེན་པོ་གསུམ། ཀྲིག་གསུམ་གཏམ་ཆེན་པོ་དགུ། གཏམ་བདུན། ཨ་ལེ་མ་རེད་དེ་སུ་གོ་བ། ཀྲིག་ཆེན་པོ་གསུམ་ཡོད་བྱས། ཁ་ས་འདི་ལ་བར་བསྐལ་གཅིག་ལ་རེད་ད། བར་བསྐལ་གཅིག་ལ་མི་ལོ་ཀྲིག་ཆེན་པོ་གསུམ་ཡོད། ད་འདི་ཀྲིག་ཟེར་གྱི་ཚིག་དེའི་གོ་དོན་འདི་ཧ་གོ་མ་སོང་། ཀྲིག་གསུམ་པོ་ཀྲིག་ཆེན་པོ་གསུམ་དང་བྱས། ཀྲིག་གསུམ་གསུམ་ལ་གཏམ་ཆེན་པོ་དགུ། གཏམ་བདུན་ལ་རབ་བཀྲམ་ཆེན་པོ་གསུམ་ཡོད། རབ་བཀྲམ་བརྒྱད་ཁྲག་ཁྲིག་ཆེན་པོ་དྲུག་ཁྲག་ཁྲིག་གཉིས་ཐེར་འབུམ་ཆེན་པོ་བཞི་སྟེ། དེ་ཡང་ཨང་ཀིར་ཕབ་ན་ས་ད་ཡིན་ན་རིང་ཐག་ཆོད་འདུག་གཅིག་བཅུ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ། ད་འདི་སྒང་ནས་མར་འགྲོ་གི་རེད། ད་ལྟ་མིང་འདི་ཚོ་ད་འདི་ཡག་པོ་རང་ཧ་གོ་མ་སོང་བྱས། གྲངས་ཀྱི་གནས་19་ལོངས་ས། གྲངས་ཀྱི་གནས་ག་ཚོད་ཡོད་ས་རེད། 19་འདུག་ཡ། 19་རྟགས་རྒྱབ། 19་འདུག 19་ལོངས་པ་དང་། ད་རྩིས་པ་འདི་ཚོ་ལ་བཀའ་འདྲི་ཞུ་རོགས་བྱེད། བསྐལ་ཆེན་གཅིག་ལ་མི་ལོ་ག་ཚོད་ས། མི་འཁྲུགས་ཆེན་པོ་གཉིས། མི་འཁྲུགས་བདུན། ཀྲིག་ཆེན་པོ་གཅིག་ཀྲིག་བདུན། གཏམ་ཆེན་པོ་དགུ། རབ་བཀྲམ་ཆེན་པོ་བརྒྱད། རབ་བཀྲམ་དགུ། ཁྲག་ཁྲིག་ཆེན་པོ་དགུ། ཁྲག་ཁྲིག་གཉིས་ཏེ། དེ་ཡང་ཨང་ཀིར་ཕབ་ན་ས་ད་དེ་མང་ཐག་ཆོད་འདུག་ཅེས་གྲངས་གནས་21་ལོངས་པ་ཡོད་པར་འདོད་པ་དང་། ཡང་བར་བསྐལ་གཅིག་ལ་མི་ལོ་ཀྲིག་ཕྲག་དགུ་དང་། བསྐལ་ཆེན་གཅིག་ལ་མི་ལོ་མི་འཁྲུགས་བདུན་དང་ཀྲིག་ཆེན་གཉིས་ཡོད་པར་འདོད་པའི་ལུགས་མི་འདྲ་བ་བྱུང་བ་སྣང་ས། ད་པཎྜི་ཏ་སྟོབས་བཅུ་པའི་བཤེས་གཉེན་གྱིས་ནི་ལྕགས་ཀྱི་ར་བ་གྲུ་བཞི་པ་མཐོ་ཚད་དང་ལོགས་བཞི་ལ་རྒྱང་གྲགས་རེ་ཡོད་པ་ཞིག་གི་ནང་དུ་ཏིལ་འབྲུའམ་ཡུངས་ཀར་གྱིས་བཀང་བ་ལས་ལོ་100་རེའི་མཚམས་སུ་འབྲུ་རེ་རེ་བཏོན་ཏེ་རྫོགས་པའི་ཡུན་ཚད་ནི་བར་བསྐལ་གཅིག་དང་། འོ་ད་དེ་འདྲའི་འབྲུ་ག་ཚོད་བར་དུ་བཏོན་བསྡད་པ་རེད། དེ་འདྲ་བའི་80་བསྡོམས་པ་བསྐལ་ཆེན་གཅིག་གི་ཡུན་ཚད་དུ་གསུངས། དུས་འཁོར་འགྲེལ་ཆེན་དྲི་མེད་འོད་སོགས་དཔལ་དུས་ཀྱི་འཁོར་ལོའི་ཆོས་སྐོར་ལས། བསྐལ་པ་ཆུང་ངུ་དང་བསྐལ་པ་བར་མ། མཆོག་གི་བསྐལ་པ། བསྐལ་པ་ཆེན་པོ་བཅས་ཀྱི་ཐ་སྙད་འབྱུང་ཞིང་། དེ་དག་གི་ཡུན་ཚད་ནི་ངོས་བཞི་དང་ཟབས་སུ་དཔག་ཚད་རེ་རེ་ཡོད་པའི་དོང་གྲུ་བཞི་པ་གཅིག་སྐྲ་ཡི་རྩེ་མོ་ཟླུམ་པོས་བཀང་བ་ལས་ལོ་100་རེ་སོང་བའི་མཚམས་སུ་སྐྲ་རྩེ་རེ་རེ་བཏོན་ནས་རྫོགས་པའི་ཡུན་ཚད་ནི། ད་འདི་འདྲས་བཏོན་དགོས་བྱུང་ན། བསྐལ་པ་ཆུང་ངུས་ཞག་གཅིག་གི་ཚད་དང་། དེ་ལྟ་བུའི་ཞག་360་ལ་ལོ་གཅིག་ཏུ་བརྩིས་པའི་ལོ་100་ཐམ་པ་ནི་བསྐལ་པ་ཆུང་ངུའི་ཡུན་ཚད་དང་། བསྐལ་པ་ཆུང་ངུའི་ལོ་དེ་ལྟ་བུ་100་རེ་སོང་བའི་མཚམས་སུ་སྔར་བཤད་པའི་དོང་སྐྲ་རྩེས་བཀང་བ་དེ་ཡི་ནང་ནས་སྐྲ་ཡི་རྩེ་མོ་རེ་རེ་བཏོན་ནས་རྫོགས་པའི་ཡུན་ཚད་ལ་ཞག་གཅིག་ཏུ་བྱས་པའི་ལོ་100་ཐམ་པ་ནི་བསྐལ་པ་བར་མའི་ཡུན་ཚད་དང་། བསྐལ་པ་བར་མའི་ལོ་དེ་ལྟ་བུ་བརྒྱ་བརྒྱ་ན་སྔར་བཤད་པའི་དོང་ སྐྲ་རྩེས་བཀང་བ་དེའི་ནང་ནས་སྐྲ་ཡི་རྩེ་མོ་རེ་རེ་བཏོན་ནས་རྫོགས་པའི་ཡུན་ཚད་ལ་ཞག་གཅིག་ཏུ་བྱས་པའི་ལོ་100ནི་མཆོག་གི་བསྐལ་པའི་ཚད་ཡིན་པར་གསུངས་སོ། ཟེར་ད་ཅིག་བློ་ལ་ཤར་ཁག་པོ་རེད་ཤག་ད་སྐྲ་ཡི་རྩེ་མོ་འདི་ན་ནི་དོང་ནས་བཏོན་བསྡད་དགོས་ན། གསུངས་སོ། ད་དེ་ནས་གྲངས་ཀྱི་གནས་བཤད་པ་བཞི་པ། དེ་ལྟར་ལོ་དང་བསྐལ་པ་སོགས་ཀྱི་ཚད་བཤད་པ་རྣམས་ཀྱང་། ཚད་བཤད་པ་རྣམས་ཀྱང་གྲངས་ཀྱི་གནས་རྣམས་ཀྱིས་རྟོགས་དགོས་པས་གྲངས་ཀྱི་གནས་རྣམས་ཀྱི་མིང་ཇི་ལྟ་བུ་ཡིན་སྙམ་པ་ལ་སྙམ་ན། འདི་ལ་མདོ་དང་བསྟན་བཅོས་དག་ལས་བརྩི་ཚུལ་དུ་མ་འབྱུང་བ་ལས་སློབ་དཔོན་དབྱིག་གཉེན་གྱིས་ཡོངས་གྲགས་ཀྱི་གྲངས་གནས་60བརྩི་ཚུལ་ལུང་སིལ་བུར་འབྱུང་བ་དང་མཛོད་རང་འགྲེལ་དུ་ཞིབ་ཏུ་བཀོད་པ་འདི་དྲངས་ན་དེ་ཉིད་ལས། མདོ་སིལ་བུ་ལས། གྲངས་ནི་གནས་གཞན་60དག་གོ་ཞེས་འབྱུང་ངོ་། 60གང་ཞེ་ན་གཅིག་སྟེ་གཉིས་པ་མ་ཡིན་པ་ནི་གནས་གཞན་དང་པོ་ཡིན་ནོ། གཅིག་10ནི་གཉིས་པ་ཡིན་ནོ། བཅུ་ཕྲག་10ལ་ནི་བརྒྱ་སྟེ་གསུམ་པ་ཡིན་ནོ། ད་འདི་ཚོ་རང་ད་འགྲིག་རེད། ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་བསྡད་ཀྱི་ཡོད་ཙང་། 10དེ་འདྲའི་10ལ་བརྒྱ་རེད་ལ་རེད། ད་འགྲིག་སོང་། བརྒྱ་ཕྲག་10ལ་ནི་བརྒྱ་དེ་འདྲའི་10ལ་སྟོང་རེད་ས། བརྒྱ་ཕྲག་10ལ་ནི་སྟོང་ངོ་། སྟོང་ཕྲག་10ལ་ནི་ཁྲིའོ། ཁྲི་ཕྲག་10ལ་ནི་འབུམ་མོ། འབུམ་ཕྲག་10ལ་ནི་ས་ཡའོ། ས་ཡ་ཕྲག་10ལ་ནི་བྱེ་བའོ། བྱེ་བ་ཕྲག་10ལ་ནི་དུང་ཕྱུར་རོ། ད་འདི་བར་དུ་ང་ཚོ་ནམ་རྒྱུན་ཡོད་རེད་ད། ད་དེ་ནས་མར་ལྟ་ཨ། དུང་ཕྱུར་མན་ཆད་ནི་ང་ཚོ་ནམ་རྒྱུན་བེད་སྤྱོད་ཞེ་དྲག་བཏང་མ་རེད། དུང་ཕྱུར་ཕྲག་10ལ་ནི་ཐེར་འབུམ་མོ། ད་རེད་དོ། དུང་ཕྱུར་10ལ་རེད། ད་ཕྲག་10ལབ་དགོས་མ་རེད། དུང་ཕྱུར་10། དུང་ཕྱུར་10ལ་ནི་ཐེར་འབུམ་མོ། ཐེར་འབུམ་དེ་འདྲའི་ཕྲག་10། ཐེར་འབུམ་10ལ་ནི་ཐེར་འབུམ་ཆེན་པོ་ལབ་འདུག་བ། ཐེར་འབུམ་ཆེན་པོ་དེ་འདྲའི་10ལ་ནི་ཁྲག་ཁྲིག་ལབ་འདུག་བ། ཁྲག་ཁྲིག་དེ་འདྲའི་10ལ་ནི་ཁྲག་ཁྲིག་ཆེན་པོ། ཁྲག་ཁྲིག་ཆེན་པོ་དེ་འདྲའི་10ལ་ནི་རབ་བཀྲམ་མོ། རབ་བཀྲམ་ཕྲག་10ལ་ནི་རབ་བཀྲམ་ཆེན་པོ། རབ་བཀྲམ་ཆེན་པོ་ཕྲག་10ལ་ནི་གཏམས་སོ། གཏམས་ཕྲག་10ལ་ནི་གཏམས་ཆེན་ནོ། གཏམས་ཆེན་ཕྲག་10ལ་ནི་དཀྲིགས་སོ། འདི་དངོས་གནས་བྱས་ན་ངས་སྔོན་ལ་སླེབས་ན་ཨ་ནི་གོ་རྒྱུ་ལམ་སང་སླེབས་ས་རེད་བ། ད་གིན་དཀྲིགས་དཀྲིགས་ལབ་དུས་ང་ཚོ་ཧ་གོ་གོ་མ་ག་དུས་ཡིན་ག་ཚོད་ཡིན། ད་དེ་སྲིད་སོང་བ། གཏམས་ཆེན་ཕྲག་10ལ་ནི་དཀྲིགས་སོ། དཀྲིགས་ཕྲག་10ལ་ནི་དཀྲིགས་ཆེན་ནོ། དཀྲིགས་ཆེན་ཕྲག་10ལ་ནི་མི་འཁྲུགས་པའོ། མི་འཁྲུགས་པ་ཕྲག་10ལ་ནི་མི་འཁྲུགས་པ་ཆེན་པོའོ། མི་འཁྲུགས་པ་ཆེན་པོ་ཕྲག་10ལ་ནི་མཁས་ཆེན་ནོ། མཁས་ཆེན་ཕྲག་10ལ་ནི་མཁས་ཆེན་ཆེན་པོའོ། མཁས་ཆེན་ཆེན་པོ་ཕྲག་10ལ་ནི་པང་གདན་ངོ་། པང་གདན་ཕྲག་10ལ་ནི་པང་གདན་ཆེན་པོའོ། པང་གདན་ཆེན་པོ་ཕྲག་10ལ་ནི་དད་འདྲེན་ནོ། ད་དེ་ནི་མིང་དེ་ཚོ་ག་ནས་ཡིན་ན། དད་འདྲེན་10ལ་ནི་དད་འདྲེན་ཆེན་པོའོ། དད་འདྲེན་ཆེན་པོ་ད་དད་ཤ་ད་འབྲིང་པོ་དེ་དང་དེ་ཟེར་དུས་དད་ཤ་བཏང་པ་ཟེར་གོ་རེད་ད། ད་དེ་ག་རེ་དད་ཤ་བཏང་གི་ཡོད་ན། དད་འདྲེན་ཆེན་པོ་ཕྲག་10ལ་ནི་ཐ་སྣང་ངོ་། ཐ་སྣང་ཕྲག་10ལ་ནི་ཐ་སྣང་ཆེན་པོའོ། ཐ་སྣང་ཆེན་པོ་ཕྲག་10ལ་ནི་རྒྱུ་རིག་གོ། རྒྱུ་རིག་ཕྲག་10ལ་ནི་རྒྱུ་རིག་ཆེན་པོའོ། རྒྱུ་རིག་ཆེན་པོ་ཕྲག་10ལ་ནི་འོད་མཛད་སོ། མཁྱེན་ཙང་། འོད་མཛད་ཕྲག་10ལ་ནི་འོད་མཛད་ཆེན་པོའོ། འོད་མཛད་ཆེན་པོ་ཕྲག་10ལ་ནི་དབང་པོའོ། དབང་པོ་ཕྲག་10ལ་ནི་དབང་ཆེན་ནོ། དབང་ཆེན་ཕྲག་10ལ་ནི་ལེགས་བྱིན་ནོ། ལེགས་བྱིན་ཕྲག་10ལ་ནི་ལེགས་བྱིན་ཆེན་པོའོ། ལེགས་བྱིན་ཆེན་པོ་ཕྲག་10ལ་ནི་རྟོག་འགྲོའོ། རྟོག་འགྲོ་ཕྲག་10ལ་ནི་རྟོག་འགྲོ་ཆེན་པོའོ། རྟོག་འགྲོ་ཆེན་པོ་ཕྲག་10ལ་ནི་ག་རེ་ཟ། འཇིང་འདུལ་ལོ། འཇིང་འདུལ་ཕྲག་10ལ་ནི་འཇིང་འདུལ་ཆེན་པོའོ། འཇིང་འདུལ་ཆེན་པོ་ཕྲག་10ལ་ནི་རྒྱ་སྟག་སོ། རྒྱ་སྟག་ཕྲག་10ལ་ནི་རྒྱ་སྟག་ཆེན་པོའོ། རྒྱ་སྟག་ཆེན་པོ་ཕྲག་10ལ་ནི་སྟོབས་འཁོར་རོ། སྟོབས་འཁོར་ཕྲག་10ལ་ནི་སྟོབས་འཁོར་ཆེན་པོའོ། སྟོབས་འཁོར་ཆེན་པོ་ཕྲག་10ལ་ནི་ཟླ་ཤེལ་སོ། ཟླ་ཤེལ་ཕྲག་10ལ་ནི་ཟླ་ཤེལ་ཆེན་པོ། ཟླ་ཤེལ་ཆེན་པོ་ཕྲག་10ལ་ནི་རྣམ་འབྱུང་ངོ་། རྣམ་འབྱུང་ཕྲག་10ལ་ནི་རྣམ་འབྱུང་ཆེན་པོའོ། རྣམ་འབྱུང་ཆེན་པོ་ཕྲག་10ལ་ནི་སྟོབས་མིག་གོ། སྟོབས་མིག་ཕྲག་10ལ་ནི་སྟོབས་མིག་ཆེན་པོ། སྟོབས་མིག་ཆེན་པོ་ཕྲག་10ལ་ནི་གྲངས་མེད་པའོ། བར་གྱི་གནས་བརྒྱད་ནི་མ་རྙེད་དོ། དེ་ལྟར་ན་གནས་གཞན་60ར་ཕྱིན་པ་དེ་དག་ཏུ་ཕྱིན་པའི་བསྐལ་པ་ནི་བསྐལ་པ་གྲངས་མེད་པ་ཞེས་བྱའོ་ཞེས་འབྱུང་། འོ་ད་གྲངས་མེད་ཟེར་དེ་གཞི་ནས་སླེབས་སོང་ཨ། ཞེས་འབྱུང་། དེ་ལྟར་གྲངས་གནས་གསུངས་པ་གཅིག་ནས་འགོ་བརྩམས་ཏེ་བཅུ་འགྱུར་རེ་ལ་གནས་རེ་རེ་བརྩིས་པའི་གྲངས་ལ་འཇོག་པས་གྲངས་ཀྱི་གནས་60པ་གྲངས་མེད་ཅེས་པ་ནི་གཏན་ནས་བརྩིར་མི་རུང་བ་ཞིག་ལ་མི་གོ་ལ། གཅིག་བཅུ་དང་བཅུ་བཅུར་བསྒྱུར་བས་བརྒྱ། བརྒྱ་བཅུར་བསྒྱུར་བས་སྟོང་སུ་བརྩིས་པའི་མཐར་གྲངས་ཀྱི་གནས་59པ་དེ་བཅུར་བསྒྱུར་བའི་གྲངས་ལ་བྱའོ། དེ་དག་ལས་གཅིག་ནས་དུང་ཕྱུར་བར་གྲངས་གནས་དགུ་ལ་རྐྱང་པའི་གྲངས་ཀ་དང་། ཐེར་འབུམ་ནས་བཟུང་གྲངས་ཁ་ཚ་ཐེར་འབུམ་ནས་བཟུང་གྲངས་མེད་ཀྱི་སྔ་ལོགས་བར་ཆེན་པོའི་ཟླ་དང་བཅས་པའི་གྲངས་ཀ་རྣམས་ལ་ཁུག་པའི་གྲངས་ཀ་ཟེར་ལ། བར་གྱི་གྲངས་ཀ་བརྒྱད་ཀྱི་མིང་མ་རྙེད་པས་གྲངས་ཀའི་མིང་གང་ཡང་རུང་བ་བརྒྱད་སྣོན་དགོས་པར་གསུངས་པས་མཁས་པ་རྣམས་ཀྱི་ཕྱག་ལེན་ལ་གོང་གི་སྟོབས་ གཏུམ་མིག་ཆེན་པོ་ཁྲག་བཅུའི་འཕྲོར་བྱམས་སོགས་ཚད་མེད་བཞིའི་མིང་བཅུག་སྟེ། གཏུམ་མིག་ཆེན་པོ་ཁྲག་བཅུ་ལ་བྱམས་པ། བྱམས་པ་བཅུ་ལ་བྱམས་པ་ཆེན་པོ། བྱམས་པ་ཆེན་པོ་བཅུ་ལ་སྙིང་རྗེ། སྙིང་རྗེ་བཅུ་ལ་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་བཅུ་ལ་དགའ་བ། དགའ་བ་བཅུ་ལ་དགའ་བ་ཆེན་པོ། དགའ་བ་ཆེན་པོ་བཅུ་ལ་བཏང་སྙོམས། བཏང་སྙོམས་བཅུ་ལ་བཏང་སྙོམས་ཆེན་པོ། བཏང་སྙོམས་ཆེན་པོ་བཅུ་ལ་གྲངས་མེད་གཅིག་ཅེས་བརྩི་བའམ། ཡང་ན་ས་ཆུ་མེ་རླུང་གི་འབྱུང་བ་བཞི་ལ་ཆེན་པོའི་བརྡ་དང་བཅས་བརྩི་བའི་སྲོལ་ཡང་ཡོད་པར་བཞེད་དོ། གཞན་ཡང་གོང་དུ་བཤད་པའི་གྲངས་ཀྱི་གནས་60་པ་གྲངས་མེད་པའི་འཕྲོར་ཚད་མེད་ཟེར་ཡང་འདྲ་བོ། དཔག་མེད་ཟེར་ཡང་འདྲ་བོ། བརྗོད་མེད་ཟེར་ཡང་འདྲ་བོ། དཔག་ཡས་ཟེར་ཡང་འདྲ་བོ། གཞལ་མེད་ཟེར་ཡང་འདྲ་བོ། གཞལ་གྱིས་མི་ལང་ཟེར་ཡང་འདྲ་བོ། བསམ་གྱིས་མི་ཁྱབ་པ་རྣམས་གོང་ནས་གོང་དུ་བཅུ་བཅུ་ཡིས་བསྒྱུར་བའི་གྲངས་བརྩི་ཚུལ་སོགས་ཡོད་ཅིང་། རྒྱ་ཆེར་རོལ་པའི་མདོ་དང་མདོ་སྡེ་ཕལ་ཆེན་སོགས་ལས་གྲངས་ཀྱི་གནས་བརྩི་ཚུལ་གཞན་ཡང་གསུངས་སོ། ཨ་ལས། དེ་ཚོ་མིན་བཅོམ་ལྡན་འདས་ཀྱི་གསུང་ནང་ལ་འདུག་བ། གྲངས་ཀ་དེ་ཚོ། མདོར་ན་གོང་དུ་བཤད་པ་འདི་དག་གིས་ནི་འཇིག་རྟེན་གྱི་ཁམས་འདི་རྒྱུན་གྱི་ཆ་ནས་ད་དེ་སྐོར་བ་པེན་སིལ་རྟགས་བརྒྱབ། ད་གོང་དུ་འཇིག་རྟེན་གྱི་སྐོར་གྱི་སྐད་ཆ་བཤད་ནས་རྡོག་རྡོག་ཚུར་འགྲེལ་ཡ་འདི་རེད་ཤག་མདོར་ན་གོང་དུ་བཤད་པ་འདི་དག་གིས་ནི། འཇིག་རྟེན་གྱི་ཁམས་དེ་རྒྱུན་གྱི་ཆ་ནས་མཐའ་མེད་ཡིན། ད་དེ་འཇིག་རྟེན་ལ་མཐའ་མེད་ཟེར་དགོས་འདུག་བ། གཅིག་བྱས། རྐྱེན་གྱི་ཆ་ནས་ཆགས་པ་དང་འཇིག་པ་དང་། དེ་འདྲས་ཡོད། རྐྱེན་གྱི་ཆ་ནས་ཆགས་འཇིག་ཡོད། ངོ་བོའི་ཆ་ནས་ལྟོས་གྲུབ་ཡིན། ཡག་པོ་འདུག་བ། འཇིག་རྟེན་གྱི་ཁམས་ཡིན་ན་ལྟོས་གྲུབ་ཡིན་པས་ཁྱབ། ངོ་བོའི་ཆ་ནས་ལྟོས་གྲུབ་ཡིན། རིགས་ཀྱི་ཆ་ནས་གསུམ་ཡོད། གྲངས་ཀྱི་ཆ་ནས་མཐའ་ཡས་པས་འཇིག་རྟེན་གྱི་ཁམས་སོགས་ཀྱང་ཡོད་པར་བཤད་པས་འཇིག་རྟེན་འདི་ཡི་འབྱུང་ཁུངས་ཅི་ཞིག་ཡིན་པ་དང་ངོ་བོ་གང་ཡིན་པ་ཇི་ལྟར་བྱུང་བའི་ཚུལ་རྣམས་གསལ་ལོ། ད་ད་རེས་འདིར་བཞག་ཞུ། སྡེ་ཚན་གཅིག་ཚར་སོང་། ད་གཞུག་མ་བདུན་ཕྲག་འདི་གི་སློབ་ཚན་གལ་ཆེན་པོ་ཞེ་པོ་འདུག་ད། མངལ་དུ་ཆགས་རིམ་དང་རྩ་རླུང་ཐིག་ལེའི་སྐོར་དེ་ཡོང་གི་འདུག་བ། ང་རང་ཚོ་སྤྱི་བཏང་བདེན་བཞི་གི་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོད་རེད། ལྷག་པར་དུ་སྔགས་ཀྱི་ཉམས་ལེན་བྱེད་མཁན་ལ་གནད་འགག་ཆེན་པོ་ཆགས་ཡོད་རེད། ད་གཞུག་མ་དེ་གནད་འགག་ཆེན་པོ་འདུག་དེ་བཞག་ཞུ།